ལགས་སོ། ད་གཞི་ཤེས་ཀྱི་སྐབས་སུ་དོགས་པ་མ་བཅད་པའི་སྔོན་ལ་དང་པོ། སྐབས་གཉིས་པའི་ལམ་ཤེས་བཤད་ཟིན་པའི་རྗེས་སུ་སྐབས་གསུམ་པའི་གཞི་ཤེས་བཤད་པའི་མཚམས་སྦྱོར་བྱེད་སྟངས་ཅིག་འདུག་དེ་ད་ལྟ་རྟོག་གེ་སྣང་བ་དང་གསེར་ཕྲེང་གཉིས་ཏོག་ཙམ་མི་འདྲ་བ་ཅིག་འདུག་ཨ་རེ། གསེར་ཕྲེང་ནང་ལ་བྱས་པ་ཡིན་ན་ལམ་ཤེས་ཀྱི་འོག་ཏུ། ཨ་ནི་ཐམས་ཅད་ཤེས་པ་ཉིད་འཆད་དེ། གཞི་ཕུང་ཁམས་སྐྱེ་མཆེད་ཡོངས་སུ་ཤེས་པའི་གཞི་ཤེས་མེད་པར་ལམ་གསུམ་ལེགས་པར་ཡོངས་སུ་ཤེས་པའི་ལམ་ཤེས་མེད་པས་སོ། ད་དེའི་འོག་ལ་ག་རེ་གསུངས་འདུག་ཟེར་ན། དེའང་ལམ་ཤེས་དང་གཞི་ཤེས་གཉིས་སྤང་གཉེན་ཡིན་པས་གཉེན་པོ་ནི་སྤང་བྱ་ལ་ལྟོས་ནས་འཇུག་པ་དང་སྤང་བྱ་མ་ཤེས་ན་ལམ་ཤེས་དེ་གང་གི་གཉེན་པོ་ཡིན་པར་ཡང་མི་རྟོགས་པས་སོ། རྒྱུ་མཚན་དེ་བཀོད་ད། ད་གང་ལྟར་ག་རེ་གསུང་གི་འདུག་ཟེར་ན་ལམ་ཤེས་བཤད་ཟིན་པའི་རྗེས་སུ་གཞི་ཤེས་འཆད་དགོས་ཡ་དེ་གཞི་ཤེས་དང་ལམ་ཤེས་གཉིས་སྤང་གཉེན་རེད། སྤང་བྱ་ཡག་པོ་ཅིག་མ་ཤེས་ན་དེའི་གཉེན་པོ་ཤེས་ཐུབ་ཀྱི་མ་རེད། དེ་ཡིན་སོང་ཙང་ཨ་ནི་སྤང་བྱ་གཞི་ཤེས་འཆད་པ་ཡིན་གསུངས་ད། ད་གང་ལྟར་སྤང་བྱ་དང་པོ་ཤེས་དགོས་ཡ་བྱས་ཨ་ནི་དེའི་གི་གཉེན་པོ་དེ་རྗེས་སུ་ཤེས་དགོས་ཡ་ན་ཅིག་གསུངས་ད་རེད། ད་དེ་རྣམ་བཤད་རྟོག་གེ་སྣང་བ་ནང་དུ་ཡ་ཚིག་གསལ་ནང་པ་བཀག་བསྡད་ཡ་ཅིག་འདུག་འདི་གང་ལྟར་གཞི་ཤེས་སྤང་བྱ་མ་ཤེས་པར་ལམ་ཤེས་དེའི་གཉེན་པོར་མི་ཤེས་ཞེས་སོགས་ཀྱིས་ཤེས་པ་བཤད་པ་འཁྲུལ་པ་ཡིན་ཏེ། འཁྲུལ་པ་རེད་གསུངས་འདུག་འཁྲུལ་སྟངས་ག་རེ་གསུངས་འདུག་ཟེར་ན་ལམ་ཤེས་དེའི་གཉེན་པོར་མ་ཤེས་པར་ཡང་གཞི་ཤེས་དེའི་སྤང་བྱ་མི་ཤེས་པས། ཨ་ནི་རྟོག་པ་ཕན་ཚུན་རྟེན་བརྟེན་པར་མཚུངས་པའི་ཕྱིར་རོ། ད་གང་ལྟར་རྟོག་པ་ཕན་ཚུན་ལྟོས་པའི་སྐྱོན་འདུག་ཟེར་ཁྱེད་རང་། ཨ་ནི་སྤང་བྱ་ཡག་པོ་གཞི་ཤེས་མ་ཤེས་ན་དེའི་གཉེན་པོ་ལམ་ཤེས་དེ་ཤེས་ཐུབ་ཀྱི་མ་རེད། དེ་ཡིན་སོང་ཙང་སྤང་བྱ་གཞི་ཤེས་སྔོན་ལ་ཤེས་དགོས་རེད་ཟེར་ན་ཡང་། ཨ་ནི་སྤང་བྱ་དེའི་གཉེན་པོ་ལམ་ཤེས་ཡག་པོ་ཅིག་མ་ཤེས་པར་ཡང་དེའི་སྤང་བྱ་ཡང་ཤེས་ཐུབ་ཀྱི་མ་རེད། དེ་ཡིན་སོང་ཙང་ཡང་ལམ་ཤེས་ཤེས་པ་སྔོན་དུ་འགྲོ་དགོས་ཀྱི་འདུག་གཉེན་པོ་ཤེས་པ་སྔོན་དུ་འགྲོ་དགོས་ཀྱི་འདུག་དེ་ཡིན་སོང་ཙང་ན། ཨ་ནི་ག་རེ་རེད་ཟེར་ན་ཡ་རྟོག་པ་ཕན་ཚུན་ལྟོས་པའི་སྐྱོན་འདུག་ཟེར་བ་དེ་འདྲས་ཅིག་བཏང་འདུག་ཨ་རེད། དེ་ཡག་པོ་ཅིག་ངེས་དགོས་ས་རེད། ད་མཚམས་སྦྱོར་མ་བྱས་ཡོང་ཚང་མ་ལ་མཚམས་སྦྱོར་སྐོར་ལ་དོགས་པ་ཅིག་བཅད་ཆོག་གི་རེད་ཨ་རེད། དེ་ཅིག་བྱས། ད་དེ་བྱས་ཚར་བའི་རྗེས་ལ་ད་གཞི་ཤེས་ཁོ་རང་སྐོར་ལ་ཡ་རྟགས་གསལ་ན་ཅིག་བཏང་པ་ཡིན་ན་དང་པོ་གཞི་ཤེས་ཀྱི་མཚན་ཉིད་དེ་བཞག་ཤོག་ཟེར་ར། ད་རྟགས་གསལ་དེ་གཞི་ཤེས་ཀྱི་མཚན་ཉིད་ལ་རྩོད་ཟེར་བ་ཡིན་ན་འདྲ། ཡང་ན་སྐབས་གསུམ་པའི་བསྟན་བྱ་གཙོ་བོར་གྱུར་པའི་གཞི་ཤེས་ཟེར་ཡ་ན་དང་ཡང་གཞི་ཤེས་མཚོན་བྱེད་ཀྱི་ཆོས་དེ་ཚོ་ངོས་ཟིན་ན་ཡང་གཞི་ཤེས་ལ་རྩོད་ཟེར་ཡ་ན་དང་རོ། ད་གང་ལྟར་བྱས་པ་རོ། ད་དེ་གཞི་ཤེས་ཀྱི་མཚན་ཉིད་དེ་གསེར་ཕྲེང་བྱས་པ་ཡིན་ན་གཞི་ཐམས་ཅད་གང་ཟག་གི་བདག་གིས་སྟོང་པར་རྟོགས་པའི་ཉི་ཚེ་བའི་ཕྱི་མ་ཟེར་དེ་བཞག་དགོས་ར་རེད། ད་ནམ་རྒྱུན་ང་ཚོ་གིས་ཐེག་དམན་གྱི་རྟོགས་རིགས་ཟེར་ནས་པའི་ཕར་ཕྱིན་ཕྱི་མ། ད་ནང་ཆོས་སྙིང་རྗེ་བྱས་པ་ཡིན་ན་རང་རྒྱུད་ལྡན་གྱི་གང་ཟག་རྒྱུད་ཀྱི་གང་ཟག་བདག་མེད་མངོན་སུམ་དུ་རྟོགས་པའི་གི་ཤེས་རབ་ཀྱིས་ཟིན་པའི་ཡེ་ཤེས་གང་ཞིག་ཉན་ཐོས་ཀྱི་མངོན་རྟོགས་ཀྱི་རིགས་སུ་གནས་པ། འོ་ད་གང་ལྟར་ལན་བཅོལ་མཁན་དེ་གིས་ག་རེ་བྱ་ན་ད་དེ་སྒང་ལ་བཏང་དགོས་ར་རེད་དང་མོ། དེ་འདི་ཚང་མ་ལ་དང་པོ་གསེར་ཕྲེང་གཞིར་བཞག་བྱས་པ་ཡིན་པ་ཡིན་ན་གཞི་ཐམས་ཅད་གང་ཟག་གི་བདག་གིས་སྟོང་པར་རྟོགས་པའི་ཉི་ཚེ་བའི་ཕྱི་མ། འོ་དེ་ཆོས་ཅན་གཞི་ཤེས་ཀྱི་མཚན་ཉིད་ཡིན་པར་ཐལ། འདོད་ཟེར་ཁ་ཅིག་འོ་ར། ད་གཞི་ཤེས་ཡིན་པ་ཡིན་ན་གཞི་ཐམས་ཅད་གང་ཟག་གི་བདག་གིས་སྟོང་པར་རྟོགས་པའི་ཉི་ཚེ་བའི་ཕྱི་མ་ཡིན་པས་ཁྱབ་པར་ཐལ། ད་འདོད་ཟེར་བ་ཡིན་པ་ཡིན་ན་ང་ཚོ་ཐེག་དམན་ཉན་ཐོས་ཚོགས་ལམ་དང་སྦྱོར་ལམ་དེ་དག་གི་རྒྱུད་ཀྱི་ཡང་ངེས་འབྱུང་གི་བསམ་པ་དང་ཐར་པ་དོན་གཉེར་གྱི་བློ་དེ་ཆོས་ཅན་ཟེར་བ། དཔེར་ན་ཐར་པ་དོན་གཉེར་གྱི་བློ་དེ་ཆོས་ཅན། གཞི་ཤེས་མ་ཡིན་པར་ཐལ། གཞི་ཤེས་མ་ཡིན་ཟེར་ན་གཞི་ཤེས་ཡིན་པར་ཐལ། ཐེག་དམན་གང་ཟག་རྒྱུད་ཀྱི་ཕྱི་མ་ཡིན་པའི་ཕྱིར་རོ། ཐེག་དམན་གྱི་ཕྱི་མ་ཡིན་ན་གཞི་ཤེས་ཡིན་དགོས་ཀྱི་རེད། ཨ་རེ་ག་རེ་ཟེར་སྒང་ལ་ཡ། མཁྱེན་གསུམ་གྱི་དོན་མངོན་པར་རྟོགས་པ་རྒྱན་བསྡུས་པའི་སྐབས་སུ་ད་ཕྱི་མ་གསུམ་ལ་ཡིན་པའི་ཚུལ་གྱིས་འདོད་དགོས་གསུངས་ས་ར་མངོན་རྟོགས་ཐམས་ཅད་ར། འོ་འདི་གི་ཅི་རེད། ད་དེ་ཡིན་ཟེར་ན་གཞི་ཤེས་ཡིན་ཟེར་ན་གཞི་ཤེས་ཡིན་པར་ཐལ། ཡིན་ཟེར་ན་གཞི་ཐམས་ཅད་གང་ཟག་གི་བདག་གིས་སྟོང་པར་རྟོགས་པའི་ཉི་ཚེ་བའི་ཕྱི་མ་ཡིན་པར་ཐལ། འདོད་ཟེར་ན་མ་ཡིན་པར་ཐལ། དེ་གཞི་ཐམས་ཅད་གང་ཟག་གི་བདག་གིས་སྟོང་པར་མ་རྟོགས་པའི་ཕྱི་མ་དེ་ཡིན་པའི་ཕྱིར། ཡིན་པར་ཐལ། གཞི་ཐམས་ཅད་གང་ཟག་གི་བདག་གིས་སྟོང་པར་མ་རྟོགས་པའི་ཕྱིར་རོ། མ་རྟོགས་པར་ཐལ། དེ་ཐེག་དམན་གང་ཟག་རྒྱུད་ཀྱི་ཐབས་ཀྱི་རྟོགས་རིགས་སུ་གནས་པ་དེ་ཡིན་པའི་ཕྱིར། ཐར་པ་དོན་གཉེར་གྱི་བློ་དེ་ཡུལ་མ་རྟོགས་པའི་བློ་ར་ཨ་རེ། འོ་དེ་ཅི་རེད། ད་ཡང་ཁོ་ཐེག་དམན་གྱི་རྟོགས་རིགས་སུ་གནས་པའི་ཕར་ཕྱིན་གྱི་ཕྱི་མ་ལ་བཞག་པ་ཡིན་པ་ཡིན་ན་ང་ཚོ་ཉན་ཐོས་ཚོགས་ལམ་དང་སྦྱོར་ལམ་པའི་རྒྱུད་ཀྱི་ཡ་གཞི་ཤེས་དེ་ཚོ་ཆོས་ཅན། ཐེག་དམན་གྱི་རྟོགས་རིགས་སུ་གནས་པའི་ཕར་ཕྱིན་གྱི་ཕྱི་མ་ཡིན་པར་ཐལ། ཡིན་པ་གཞི་ཤེས་ཡིན་པའི་ཕྱིར་རོ། ཉན་ཐོས་ཀྱི་མངོན་རྟོགས་ཐམས་ཅད་གཞི་ཤེས་རོ་ཨ་རེ། འོ་དེ་ཅི་རེད། ཡང་རྣམ་བཤད་ཉིད་ཀྱི་ནང་བཞིན་བཞག་པ་ཡིན་ན་རང་རྒྱུད་ལྡན་གྱི་གང་ཟག་རྒྱུད་ཀྱི་གང་ཟག་བདག་མེད་མངོན་སུམ་དུ་རྟོགས་པའི་གི་ཤེས་རབ་ཀྱིས་ཟིན་པའི་ཡེ་ཤེས་གང་ཞིག་ཐེག་དམན་གྱི་ཉན་ཐོས་ཀྱི་མངོན་རྟོགས་ཀྱི་རིགས་སུ་གནས་པ་བཞག་པ་ཡིན་ན་གཅིག་པ་གཅིག་རྐྱང་རེད། ཨ་ནི་ཚོགས་ལམ་སྦྱོར་ལམ་དེ་དག་གི་རྒྱུད་ཀྱི་གཞི་ཤེས་དེ་ཁས་བྱས་ན་ཡ། འོ་དེ་མཚན་ཉིད་དེ་ཚང་གི་མི་འདུག་གསེར་ཕྲེང་གཞིར་བཞག་བྱས་ན་དེ་རེད་བ་ཟེར་བ། འོ་དེ་བཞག་དགོས་ཀྱི་རེད། ད་མ་རེད། དེ་ངོ་བོ་ཙམ་བཞག་པ་རེད་མ་གཏོགས་ཀྱི་གསེར་ཕྲེང་བྱས་པ་ཡིན་ན་ཡང་གཞི་ཤེས་དེ་ཕར་ཕྱིན་གྱི་ཕྱི་མ་བཞག་དགོས་རེད། དེ་མ་ཟད། བྱང་སེམས་འཕགས་པ་དང་སངས་རྒྱས་འཕགས་པའི་དེ་ཚོའི་རྒྱུད་ལ་ཡོད་ཟེར་བ་ཡིན་ན་གསེར་ཕྲེང་ཁོ་རང་ན་མེད་གསུངས་པ་རེད་ཨ་རེ། མཁྱེན་པ་གསུམ་རྟེན་སོ་སོར་ངེས་པའི་སངས་རྒྱས་བྱང་སེམས་ལ་གཞི་ཤེས་ཀྱི་ཤེས་རྣམ་ཡོད་པ་མི་འཐད་དོ་གསུངས་ར་ཨ་རེ། དེ་ཡིན་དུས་ཚང་མ་ལ་ཡང་སངས་རྒྱས་བྱང་སེམས་དེ་ཚོ་ལ་གཞི་ཤེས་ཀྱི་ཤེས་རྣམ་རྩ་བ་ཉིད་ནས་མེད། གཞི་ཤེས་ཀྱི་ཤེས་རྣམ་ཟེར་ན་གཞི་ཤེས་ཁོ་རང་ཟེར་དགོས་ར་ཨ་རེ། འོ་དེ་འདྲས་ཀྱི་བཏང་ཡ་ཡོད་ས་རེད། ཅི་འདི་དེ་རུ་རོ། ད་འདི་ལ་ཡང་སེམས་ཙམ་དུ་འདི་མིན་འགྲོ་སོང་སོང་ར་ཅིག་འདུག་གཞི་ཐམས་ཅད་གང་ཟག་གི་བདག་གིས་སྟོང་པར་རྟོགས་པའི་ཉི་ཚེ་བའི་ཕྱི་མ་ཟེར་དུས་གཞི་ཐམས་ཅད་གང་ཟག་གི་བདག་གིས་སྟོང་པར་རྟོགས་པ་ཡང་ཡིན་མཁན་ཉི་ཚེ་བའི་ཕྱི་མ་ཡང་ཡིན་མཁན་དེ་འདྲས་ཀྱི་ལབ་ཡིན་ས་མ་རེད་རོ། གཞི་ཐམས་ཅད་གང་ཟག་གི་བདག་གིས་སྟོང་པར་རྟོགས་པའི་ཉི་ཚེ་བ་ཟེར་དུས་དེ་ཉན་ཐོས་དེ་ཚོ་ལ་གོ་དགོས་ཡིན་ས། ཐེག་དམན་གྱི་གང་ཟག་གཞི་ཐམས་ཅད་གང་ཟག་གི་བདག་གིས་སྟོང་པར་རྟོགས་པའི་གི་ཉི་ཚེ་བ་ཟེར་དུས་དེ་ལྟ་བུ་གང་ཟག་ཁོ་ནས་དེའི་རྒྱུད་ཀྱི་ཕྱི་མ་དེ་ལ་ཡང་གཞི་ཤེས། གཞི་ཐམས་ཅད་གང་ཟག་གི་བདག་གིས་སྟོང་པར་རྟོགས་པའི་ཉི་ཚེ་བའི་ཕྱི་མ། ང་ཚོ་གང་ཟག་གི་བདག་གིས་སྟོང་པར་རྟོགས་པའི་ཉི་ཚེ་བའི་གང་ཟག་གི་རྒྱུད་ཀྱི་ཕྱི་མ་ཟེར་བ་ནང་བཞིན་གྱི་གོ་དགོས་མིན་འགྲོ། ག་རེ་རེད་ཟེར་ན་གསེར་ཕྲེང་བྱས་པ་ཡིན་པ་ཡིན་ན་གཞི་ཤེས་དེ་ལ་ཡང་ཨ་ནི་ཐེག་དམན་གྱི་གང་ཟག་རྒྱུད་ཀྱིས་བསྡུས་པ་ཅན་གོ་དགོས་ར་རེད། འོ་དེ་ཅི་རེད། ད་ཡིན་དགོས་ཟེར་བ་ཡིན་ན་ད་ང་ཚོ་སྤྱིར་བཏང་དོགས་པ་མང་པོ་ཡོད་རེད། ད་གཉེན་པོ་ཤུགས་ཀྱི་གཞི་ཤེས་དེ་ཚོ་བྱང་ཆུབ་སེམས་དཔའི་རྒྱུད་ལ་ཡོད་གསུངས་ཡོད་ར། གསེར་ཕྲེང་བྱས་པ་ཡིན་ན་ར། ད་གཉེན་པོ་ཤུགས་ཀྱི་གཞི་ཤེས་དེ་གཞི་ཤེས་ཡིན་པར་ཐལ། གཞི་ཤེས་མ་ཡིན་པར་ཐལ་ཟེར་རོ། མ་ཡིན་པར་ཐལ། བྱང་སེམས་དང་ཨ་ནི་ཐེག་ཆེན་འཕགས་པའི་དེ་ཚོའི་རྒྱུད་ལ་ཡོད་པའི་ཕྱིར་རོ་ཟེར་ནས་ཡ་ཅིག་བཏང་ཡ་ཡོད་ཡིན་ས་རེད། ད་དེ་གསེར་ཕྲེང་བྱས་པ་ནི་གཞི་ཤེས་མ་ཡིན་ཟེར་ལབ་དགོས་མིན་འགྲོ་ཟེར་ས་ན་ཅིག་འདུག་ཨ་ནི་གཉེན་པོ་ཤུགས་ཀྱི་གཞི་ཤེས་ཟེར་མིང་ནས་ཡང་ཅིག་བཏགས་ཚར་བ་རེད། གཞི་ཤེས་མཚོན་བྱེད་ཀྱི་ཆོས་ནང་དུ། འོ་དེ་ཚོ་ཚང་མ་ཡ་ཤུགས་ཀྱིས་ལ་ཡ་དོགས་པ་བྱེད་རྒྱུ་མིན་འགྲོ་ཟེར་ས་ན་ཅིག་འདུག་འོ་ད་སྲིད་མཐའ་འགོག་བྱེད་དང་ཞི་མཐའ་འགོག་བྱེད་སྐོར་ལ་དོགས་པ་རྣམས་ཀྱིས་བྱས་པ་ཡིན་ན་རྩ་བ་དེ་ཚུ་རོལ་ཕ་རོལ་མཐའ་ལ་མི་ཞེས་སོགས་ཀྱི་ཤོ་ལོ་ཀ་གཅིག་དེ་ཡིན་ས་རེད། ད་འགྲེལ་པ་བྱས་པ་ཡིན་ན་སྙིང་བརྩེ་བ་དང་ཤེས་རབ་དང་བྲལ་བའི་ཕྱིར་དངོས་པོ་དང་དངོས་པོ་མེད་པར་དམིགས་པ་ཉིད་ཀྱིས་འཁོར་བ་དང་མྱ་ངན་ལས་འདས་པ་ལ་གནས་པ་ཡིན་པར་ཤེས་པར་བྱའོ་ཞེས་པའི་ད་འགྲེལ་པ་དེ་ཚོའི་ཚིག་འདི་ཡག་པོ་ཅིག་བཟོ་དགོས་ཡིན་ས་རེད་རོ། ད་དེ་བཟོ་ཚར་བའི་རྗེས་དེ་ལ་ད། སྤྱིར་བཏང་དེ་ཀུན་རྫོབ་ལ་ལྟོས་པའི་སྲིད་ཞིའི་མཐའ་དང་ཨ་ནི་དོན་དམ་ལ་ལྟོས་པའི་སྲིད་ཞིའི་མཐའ། བྱང་སེམས་ལམ་ལ་ལྟོས་པའི་སྲིད་ཞིའི་མཐའ་མང་པོ་ཅིག་ཡོད་རེད། འོ་ད་དེ་ཚོ་རེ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 ་ཅིག་བཞག་བཅུག་ན་ཡག་པོ་ན་ཅིག་འདུག་ད་དེ་བཞག་ཚར་བའི་རྗེས་དེ་ལ་ད་སྲིད་ཞིའི་མཐའ་འགོག་བྱེད། ད་འགོག་བྱེད་དང་གནོད་བྱེད་དང་འཇོམས་བྱེད་དང་གཉེན་པོ། འོ་དེ་ཚོ་ཆེ་པོ་ཡོད་མེད། ད་དེའི་ནང་ནས་སོ་སོ་ལོ་ལ་ག་རེ་ཕོག་བསྡད་ཡོད་པ་ཡིན་ན་དེ་བ་སྐད་ཆ་དྲིས་བཞག་ན་ཡག་པོ་འདུག་མང་པོ་དྲི་མི་དགོས་ཡ་བྱེད་ར། འོ་དེ་བ་བཞག་ཚར་རྗེས་ད་འདིའི་ནང་ན་ཡང་དོགས་པ་སྐྱེ་ས་འདྲ་པོ་གཙོ་བོ་དེ་ཀུན་རྫོབ་ལ་ལྟོས་པའི་སྲིད་ཞིའི་མཐའ་དེ་ཡིན་ས་རེད་ར། འོ་དེ་ཡིན་དུས་ཚང་མ་ལ་ཡང་སྲིད་མཐའ་ཟེར་དུས་འཁོར་བའི་མཐའ་ལ་བཞག་དེའི་རྒྱུ་ཡི་གཙོ་བོ་དེ་མ་རིག་པ་རེད། དེའི་གཉེན་པོའི་རིགས་སུ་གནས་པ་ན་སྲིད་མཐའ་འགོག་བྱེད། ཞི་མཐའ་ཟེར་དུས་མྱང་འདས་ཀྱི་མཐའ་བཞག་བྱས། དེའི་རྒྱུ་ཡི་གཙོ་བོ་ཞི་མཐའ་སྟོང་ཡོད་ཀྱི་རྒྱུ་ཡི་གཙོ་བོ་དེ་རང་དོན་ཡིད་བྱེད་ཀྱི་བློ་བཞག་ན་དེའི་གཉེན་པོའི་རིགས་སུ་གནས་པ་དེ་ཞི་མཐའ་འགོག་བྱེད་སྙིང་རྗེ་ཆེན་པོ་དེ་ལ་བཞག་བྱས། ཡོངས་གྲགས་དེ་དེ་རེད་ཨ་རེད། ད་དེ་ཡིན་དུས་ཚང་མ་ལ་ད་མ་ཡིན་པ་དང་སྲིད་མཐའ་འགོག་བྱེད་དང་ཞི་མཐའ་འགོག་བྱེད་ཀྱི་མཚན་གཞི་རེ་རེ་བཞག་ཞུ་ཟེར་བ། ད་སྙིང་རྗེ་དང་ཤེས་རབ་གཉིས་དེ་བཞག་དགོས་ར། དེ་ཡིན་དུས་ཚང་མ་ལ་དང་པོ་ཤེས་རབ་ལ་རྟགས་གསལ་བཏང་པ་ཡིན་ན་ཤེས་རབ་ག་འདྲ་ལ་བཞག་ཟེར་བ། ཤེས་རབ་དེ་སྲིད་ཁྲིམས་བཅད་པ་ནི་མི་དམིགས་པ་རྟོགས་པའི་ཤེས་རབ་ལ་བཞག་དེ་ཡང་ན་ཅི་འདུག་ད་ཁ་ཤས་ཀྱིས་གང་ཟག་བདག་མེད་རྟོགས་པའི་ཤེས་རབ་ལ་བཞག་གི་འདུག་ད་ཡིག་ཆ་བཅད་པ་ཡིན་ན་མི་རྟག་སོགས་16་རྟོགས་པའི་ཤེས་རབ། དེའི་ནང་ནས་ཀྱང་འཁོར་བའི་སྐྱོན་མཐོང་བ་ཅིག་དགོས་ཟེར་དེ་འདྲ་གསུངས་ནས་དགོས་ར་རེད། ད་གང་ལྟར་ག་རེ་ལ་བཞག་པ་ཡིན་ན་ད་གང་ལྟར་ཤེས་རབ་དེ་བཞག་དགོས་ར་རེད། ད་ཤེས་རབ་བཞག་པ་ཡིན་ན་ད་ཡ་ཤེས་རབ་དེ་ཆོས་ཅན། སྲིད་མཐའ་འགོག་བྱེད་ཡིན་པར་ཐལ། འདོད་ཟེར་བ་ཡིན་ན་སྲིད་མཐའ་གི་གཉེན་པོ་ཡིན་པར་ཐལ། འདོད་ཟེར་ན། སྲིད་མཐའ་འགོག་བྱེད་མ་ཡིན་པར་ཐལ། ཞི་མཐའ་འགོག་བྱེད་ཡིན་པའི་ཕྱིར་རོ་ཟེར་བ། མྱང་འདས་ཀྱི་མཐའ་སྟོང་ཡང་འགོག་བྱེད་ཡིན་པའི་ཕྱིར། རྟགས་མ་གྲུབ་ཟེར་ན་འགྲེལ་པ་དེ་ཚོ་ལོངས་སྤྱོད་པ་གྲངས་ཀ་ཅིག་དང་པོ་སྙིང་བརྩེ་བ་དང་ཤེས་རབ་དང་བྲལ་བའི་ཕྱིར་རོ་ཟེར། སྙིང་བརྩེ་བ་དང་བྲལ་བ་དེ་དང་པོ་བཞག་ཤེས་རབ་དང་བྲལ་བ་དེ་གཉིས་པ་བཞག་ནས་ཐ་མ་ལ་ཡང་འཁོར་བ་དང་མྱ་ངན་ལས་འདས་པ་ལ་གནས་པ་ཡིན་པར་ཤེས་པར་བྱའོ་ཟེར་དུས་ཤེས་རབ་དང་བྲལ་བའི་རྒྱུ་མཚན་གྱིས་མྱང་འདས་ལ་གནས་པ་རེད་གསུངས་ད། མྱང་འདས་ཀྱི་མཐའ་ལ་ཟེར་དགོས་ར། ད་ཞི་མཐའ་ལ་གནས་པ་རེད་གསུངས་ད། ད་ཞི་མཐའ་ལ་སྟོང་ཡོད་ཀྱི་གཉེན་པོ་དེ་ལ་ད་ཤེས་རབ་དགོས་ཀྱི་རེད་གསུངས་དུས་ཤེས་རབ་དེ་ཞི་མཐའ་སྟོང་ཡོད་ཀྱི་གཉེན་པོ་རེད་འདུག་ཨ། དེ་གཅིག་དྲངས་བྱུང་ཡིན་ས་རེད་ར། ད་སྲིད་ཁྲིམས་ཁོ་རང་ནང་ལ་ཡང་གོ་འདུག་མི་འདུག་སྐད་ཆ་ཡོད་རེད་དེ་དང་པོ་དེ་ལོངས་སྤྱོད་པ་དྲངས་བྱས། ད་འདོད། ཤེས་རབ་དེ་སྲིད་ཞིའི་མཐའ་གཉིས་ཀ་འགོག་བྱེད་ཡིན་ཟེར། ཡིག་ཆ་ནང་བཞིན་ཐེག་ཆེན་མཐོང་ལམ་སྡུག་བསྔལ་ཆོས་བཟོད་དེ་སྲིད་ཞིའི་མཐའ་གཉིས་ཀ་འགོག་བྱེད་ཡིན་གསུངས་པ་རེད། གསུངས་ཡོད་རེད་དྲན་ས། ད་ལྟ་རུ་བྱས་ཐག་ཆོད་ནང་ལ་ཡང་འོ་དེ་ནང་བཞིན་བྱ་བྱེད་བྱས་ནས་ཡ། སྟོང་ཉིད་རྟོགས་པའི་ཤེས་རབ་དེ་སྲིད་ཞིའི་མཐའ་གཉིས་ཀ་འགོག་བྱེད་རེད། ཡིན་ཏེ་གཉིས་ཀ་གི་གཉེན་པོ་བཤད་པའི་ཕྱིར། རང་དོན་ཡིད་བྱེད་ཀྱི་བློ་ལ་གཉེན་པོ་བཤད་ཀྱི་རེད། རང་དོན་ཡིད་བྱེད་བློ་ཡི་ངོ་བོར་གྱུར་པའི་བདེན་འཛིན་ཡོད། བདག་འཛིན་ཡོད། དེའི་གཉེན་པོ་བཤད། རང་དོན་ཡིད་བྱེད་ཀྱི་བློ་གི་ཡ། མ་རེད། སྲིད་མཐའ་དེ་ལ་མ་རིག་པ་དེ་ཡང་གཉེན་པོ་བཤད་ཀྱི་རེད། གཉིས་ཀ་གཉེན་པོ་བཤད་རྒྱུ་རེད་ཟེར་ན། ཤེས་རབ་དེ་ཆོས་ཅན། ཞི་མཐའ་འགོག་བྱེད་ཡིན་པར་ཐལ། འདོད་ཟེར་ན་ཤེས་རབ་ཆོས་ཅན། ཞི་བའི་མཐའ་སྟོང་བ་ལ་མཁས་པར་ཐལ་ཟེར་བ། ཞི་བའི་མཐའ་སྟོང་བ་མཁས་པར་ཐལ། འདོད་ཟེར་བ་ནི་ལམ་རིམ་ཆེན་མོ་ནང་དུ་ཡང་ག་རེ་གསུངས་རེད་ཟེར་ན། ཤེས་རབ་ཀྱིས་ཞི་བར་སྟོང་རུང་མི་མཁས་པའི་ཕྱིར་རོ་ཟེར་ཏེ་གསུངས་རེད་ད། ཤེས་རབ་ཀྱིས་ཞི་བར་སྟོང་རུང་མི་མཁས་པའི་ཕྱིར་དང་ཟེར་ཏེ་གོང་ལ་ཡང་སྙིང་རྗེ་ཡིས་ཞི་བའི་མཐའ་སྟོང་རུང་འགོག་དགོས་པས་གསུངས་ད། ཤེས་རབ་ཀྱིས་ཞི་བར་སྟོང་རུང་ཡང་མི་མཁས་པའི་ཕྱིར་དང་ཟེར། ད་དེ་རྗེ་བཙུན་བྱམས་པས་ཞི་བའི་སྲིད་ལ་མི་གནས་སྙིང་རྗེའི་སྲིད་ལ་མི་གནས་དང་ཟེར་ཏེ་གོང་ལ་དྲངས་ཡོད་རེད་ར། དེ་ཤེས་བྱེད་དུ་དྲངས་བྱས་བྱས་ནས་ཡང་ཞི་བའི་མཐའ་སྟོང་རུང་འགོག་མཁན་དེ་སྙིང་རྗེ་གིས་འགོག་དགོས་རེད། ཤེས་རབ་ཀྱིས་འགོག་གི་མ་རེད། ཤེས་རབ་ཀྱིས་ཞི་བའི་མཐའ་སྟོང་རུང་མཁས་ཀྱི་མ་རེད་ཟེར་ཏེ་གསུངས་ཡོད་རེད་ར། འོ་དེ་མ་ལོངས་སྤྱོད་ཡོད་དྲངས་བྱུང་ཡིན་ས་རེད། དེ་གཅིག་བྱས། ད་དེ་ཚོ་མ་དྲངས་ཚར་བའི་རྗེས་དེ་ལ་ད་ཤེས་རབ་དེ་གིས་ཞི་མཐའ་འགོག་བྱེད་མི་བྱེད་ཀྱི་སྐད་ཆ་བཤད་པ་ཡིན་ན་སྙིང་རྗེ་ཆེན་མོ་དེ་ཞི་མཐའ་འགོག་བྱེད་དང་གོ་བསྡུར་དགོས་ཀྱི་རེད་ཟེར་ར། སྙིང་བརྩེ་བ་དང་ཤེས་རབ་དང་བྲལ་བ་ཟེར། ཤེས་རབ་དང་བྲལ་བ་དང་པོ་འདོན་དགོས་ཀྱི་རེད་ཟེར་ན། ད་ཤེས་རབ་དང་སྙིང་བརྩེ་བ་དང་བྲལ་བའི་ཕྱིར་ཟེར་ན། འོ་དེ་ལ་བཞག་རེད་ཟེར་འོང་དུས་ད་སྙིང་རྗེ་དེ་ཆོས་ཅན། མ་རེད། ཤེས་རབ་དེ་ཆོས་ཅན། སྲིད་མཐའ་འགོག་བྱེད་དང་སྙིང་རྗེ་དེ་ཞི་མཐའ་འགོག་བྱེད་ཡིན་པར་ཐལ། ཡིན་ཙང་ན་ཤེས་རབ་ཆོས་ཅན། སྲིད་མཐའ་འགོག་བྱེད་ཡིན་ཏེ་ཟེར་བ། ད་རྒྱུ་མཚན་གྱིས་བཀོད་འོང་དགོས་ར། སྲིད་པའི་གཉེན་པོ་ཡིན་པའི་ཕྱིར་ཏེ། སྲིད་པ་དེ་གི་རྒྱུ་ཡི་གཙོ་བོ་མ་རིག་པ་བཞག་ནས་དེ་ཡི་ཞེན་ཡུལ་མེད་པར་རྟོགས་པའི་ཕྱིར་ན་ཅིག་ལབ་པ་ཡིན་ན། ད་སངས་རྒྱས་འཕགས་པའི་རྒྱུད་ཀྱི་སྙིང་རྗེ་ཆེན་པོ་དང་སངས་རྒྱས་འཕགས་པའི་ཐུགས་རྒྱུད་ཀྱི་ཤེས་རབ་དེ་ཚོ་ཆོས་ཅན། སྲིད་མཐའ་འགོག་བྱེད་དང་ཞི་མཐའ་འགོག་བྱེད་ཡིན་པར་ཐལ། ཡིན་ཙང་ན་སྲིད་མཐའ་དང་ཞི་མཐའ་དེ་དག་གི་གཉེན་པོ་ཡིན་པར་ཐལ། འདོད་ཟེར་ན་གཉེན་པོ་མ་ཡིན་པར་ཐལ། དེ་དག་སྒྲིབ་པ་མཐར་ཟིན་པའི་གང་ཟག་ཡིན་པའི་ཕྱིར་རོ། དེ་དག་སྤངས་ཟིན་པའི་གང་ཟག་ཡིན་པའི་ཕྱིར་དང་། སྤང་བྱ་མ་ལུས་པ་སྤངས། ཨ་ནི། གཉེན་པོ་མཐར་ཐུག་དེ་ཡང་ཐོབ་ཟིན་པའི་གང་ཟག་ཡིན་པའི་ཕྱིར་རོ། གཉེན་པོ་བསྟེན་མི་དགོས་པའི་ཕྱིར་རོ་ཟེར་ན་ཅིག་རྟགས་གསལ་ཅིག་བཏང་བྱུང་ཡིན་ས་རེད་ར། ང་ཚོ་སྐབས་བཞི་པའི་ད་ལྟ་རྒྱུ་མཚན་གསུམ་གྱི་སྐབས་སུ་བསྟན་པའི་ལམ་བཤད་པའི་སྐབས་སུ་སངས་རྒྱས་འཕགས་པའི་ཐུགས་རྒྱུད་ཀྱི་ཕྱི་མ་དེ་ཚོ་ཁེལ་ཡ་ཡོད་མ་རེད་གསུངས་ར། ཨ་རེ་སྤང་བྱ་གཉེན་པོ་སྟོན་པའི་སྐབས་ཡིན་པའི་ཕྱིར་རོ་གསུངས་དུས། འོ་དེ་ཚོ་ཡང་རིགས་པ་ཅིག་བྲིས་ཡ་ཡོད་མེད་འགྲོ་ཟེར་བསམ་ན་ཅི་འདུག་ར། འོ་དེ་ཚོ་སྲིད་མཐའ་འགོག་བྱེད་དང་ཞི་མཐའ་འགོག་བྱེད་སྐོར་ལ་དོགས་པ་གཅོད་བྱེད་བྱེད། ད་ནམ་རྒྱུན་ཡོངས་གྲགས་ཀྱི་ད་དེ་ནང་ལ་ཡང་གནོད་བྱེད་ཡིན་མ་ཡིན་ཟེར་ཡ་ན་དང་། ད་སྤང་མ་སྤང་ཟེར་ཡ་ན་དང་། ད་སྙིང་རྗེ་ཆེན་པོ་དེ་གིས་ཡང་སྲིད་ཞིའི་མཐའ་གཉིས་ཀ་འགོག་པའི་གི་གཉེན་པོ་ཞི་བ་དང་། སྟོང་ཉིད་རྟོགས་པའི་ཤེས་རབ་ཞི་བ་གང་བ་ཅིག་སྙིང་རྗེ་ཆེན་པོ་གིས་སྟོང་ཉིད་རྟོགས་པའི་ཤེས་རབ་དེ་ཟིན་པའི་ཕྱིར་ཟེར་ཡ་ན་དང་། འོ་དེ་ཚོ་ཚང་མ་གཅིག་བཏང་བྱུང་ཡིན་ས་རེད། ད་ཡང་འོག་ལ་ང་ཚོ་ཉེ་རིང་བཤད་པའི་སྐབས་སུ་ཉན་རང་རྒྱུད་ལ་ཆོས་ཀྱི་བདག་མེད་རྟོགས་པ་ཡོད་མེད། འོ་བྱང་ཆུབ་སེམས་དཔའི་རྒྱུད་ལ་སྟོང་ཉིད་རྟོགས་པའི་ཤེས་རབ། རྒྱུད་ལ་མ་ལྡན་པའི་བྱང་ཆུབ་སེམས་དཔའི་རྒྱུད་ལ་ཡང་སྙིང་རྗེ་དེ་ཚོ་ཡོད་རེད། འོ་དེ་ཚོ་གིས་སྲིད་ཞིའི་མཐའ་གཉིས་ཀ་འགོག་པ་ཡིན་མིན། འོ་དེ་ཚོའི་རིགས་དེ་ཡང་ཉེ་རིང་སྐབས་སུ་ད་གཟོད་བཟོས་དུས་ཕལ་ཆེར་འབྲེལ་བ་སླེབས་རྒྱུ་རེད་བསམ་བསམ་ན་ཅི་འདུག་རེད་བ། འོ་དེ་གཅིག་རེད། ད་འདི་གོ་བསྡུར་དགོས་མི་དགོས་སྐབས་སུ་ད་ང་ཚོ་གོ་བསྡུར་དགོས་རེད་ཟེར་ན་རྣམ་འབྱེད་200ནང་ལ་ཡ། ད་ལྟ་ག་རེ་རྒྱུ་མཚན་སྔ་མ་གཉིས་གོ་བསྡུར་ནས་ཞུ་བ་ནི་གཞུང་འདིའི་དོན་མིན་པ་རྗེ་ཉིད་ཀྱི་གསུང་ལས་བྱུང་བའོ་ཟེར་ཏེ་དེ་གསུངས་བཞག་ཡོད་རེད་ར། གསེར་ཕྲེང་ཁོ་རང་ནང་ལ་གོ་བསྡུར་དགོས་རེད་ཟེར་ནས་གསུངས་ཡོད་རེད་ད། འོ་དེ་ཚོ་འགལ་འགྲོ་གི་འདུག་ཨ་ཟེར་ན་ད་འདིའི་སྐོར་ལ་ཅིག་ཞུས་ན་ཐུང་ཐུང་བྱེད་རོགས། ག་རེ་རེད་ཟེར་ན་ད་ང་རང་གི་བསམ་བློ་གཏོང་ཚུལ་གྱིས་ད་ནམ་རྒྱུན་ཡོངས་གྲགས་དེ་ད་དེ་ག་རེད། ཨ་ནི་གོ་བསྡུར་ཟེར་ཡ་དེ་རྗེ་རིན་པོ་ཆེ་གི་གསེར་ཕྲེང་ནང་ལ་གོ་བསྡུར་བྱས་པའི་དོན་མ་རེད། རྗེ་རིན་པོ་ཆེ་གིས་ཡ་ཨ་ནི་ལྗགས་བཤད་བྱས་པའི་སྐབས་སུ་ད་ལྗགས་བཤད་གནང་བའི་སྐབས་སུ་ནམ་རྒྱུན་ཨ་ནི་གསུང་ཆོས་འགྲུབ་པ་ཟེར་བ་མ་འདྲ་འོ་དེ་ཚོའི་སྐབས་སུ་ཡ་ཞལ་ནས་གསུངས་པའི་གི་དོན་རེད་མ་གཏོགས་པའི་མ་རེད་ཟེར་ཡ་དེ། དེ་ནི་ཟུར་མཆན་ནང་ལ་འདུག་ཨ་རེད། ད་པཎ་ཆེན་བསོད་ནམས་གྲགས་པས་ད་ལྟ་ཕར་ཕྱིན་རྩ་འགྲེལ་ནང་ལ་ཡང་འགྲེལ་པ་འདྲ་པོ་ཅིག་གསུངས། ད་རྗེ་རིན་པོ་ཆེ་གིས་ད་ལྟ་ཞལ་ནས་གསུངས་པ་རེད་འདྲ་པོ་འདྲ་ཅིག་རེད་བ། འོ་དེ་ཡིན་དུས་ཚང་མ་ལ་ཕར་ཕྱིན་རྩ་འགྲེལ་ག་ཚོད་རེ་ཕྱིན་འདུག་ཤོག་གྲངས། དེ་དེ་ཅིག་བྲིས་མི་འདུག་ཤོག་གྲངས་ག་ཚོད་ཡིན་ན་160་འདུག་རོ། འོ་དེ་ནང་ལ་ཡང་འགྲེལ་པ་འདྲ་པོ་འདྲ་ཅིག་གསུངས་ཤག་ད་གང་ལྟར་དེ་རེད། ད་འདི་འདི་འདྲས་མིན་འགྲོ་དྲན་དགོས་རེད་ད། གང་ལྟར་རྗེ་རིན་པོ་ཆེ་ཡིས་རྣམ་བཤད་སྙིང་རྒྱན་ནང་ལ་ཡང་རྒྱུ་མཚན་སྔ་མ་གཉིས་གོ་བསྡུར་ནས་སྦྱོར་བ་ནི་གཞུང་འདི་ཡི་དོན་མིན་པར་རྗེ་ཉིད་ཀྱི་གསུང་ལས་འབྱུང་བའོ་ཟེར་དུས་རྒྱུ་མཚན་སྔ་མ་གཉིས་གོ་བསྡུར་ནས་གསུངས་ཡོད་ར་ད། རྒྱུ་མཚན་སྔ་མ་གཉིས་ཟེར་དུས་རྒྱུ་མཚན་སྔ་མ་གཉིས་དང་ཕྱི་མ་གཉིས་ཡོད་དགོས་སྐོར་གཅིག་དེ་རེད་ད། གོ་བསྡུར་ནས་སྦྱོར་བ་ནི་གཞུང་འདིའི་དོན་མིན་པར་རྗེ་ཉིད་ཀྱི་གསུང་ལས་བྱུང་རེད་གསུངས་ཏེ། རྒྱུ་མཚན་སྔ་མ་གཉིས་གོ་བསྡུར་བ་དེ་གཞུང་འདིའི་དོན་མ་རེད་ཟེར་ནས་རྗེ་རིན་པོ་ཆེ་གིས་གསུངས་ཤག་ཟེར་དུས། རྒྱུ་མཚན་སྔ་མ་གཉིས་གོ་བསྡུར་དགོས་ཀྱི་རེད་ཟེར་མཁན་ཅིག་དགོས་ར་ད། དེ་སུ་རེད་ད། དེ་གཉིས་ངེས་པར་དུ་ཡག་པོ་ཅིག་ངེས་དགོས་དགོས་ན་ད། རྒྱུ་མཚན་སྔ་མ་གཉིས་ཟེར་དུས་རྒྱུ་མཚན་སྔ་མ་གཉིས་ཟེར་དུས་ཕྱི་མ་གཉིས་ཡོད་པའི་གི་བསམ་བློ་གཅིག་འཁོར་དགོས་ར། གཅིག་དེ་འཁོར་དགོས་དང་མོ། ཨ་ནི་གོ་བསྡུར་ནས་སྦྱོར་བ་ནི་གཞུང་འདིའི་དོན་མིན་པར་རྗེ་ཉིད་ཀྱི་གསུང་ལས་བྱུང་བའོ་ཟེར་དུས་གོ་བསྡུར་ནས་སྦྱོར་ན་འགྲིག་གི་མ་རེད་གསུངས་ཏེ་གོ་བསྡུར་ནས་སྦྱོར་དགོས་རེད། གོ་བསྡུར་བ་ཡིན་ན་འགྲིག་གི་རེད་ཟེར་མཁན་ཅིག་དགོས་ར། འོ་དེ་གཉིས་ཧ་གོ་བ་ཡིན་པ་ཡིན་ན་ད་འདིའི་སྐབས་སུ་རྙོག་དྲ་དེ་ཁྱོན་ནས་རྩ་བ་ཉིད་ནས་ཡོད་ས་མ་རེད། ད་རྗེ་རིན་པོ་ཆེ་ཞལ་ནས་གསུངས་རེད་ཟེར་ཡ་ན་དང་། གསུང་ཆོས་གནང་བའི་སྐབས་སུ་གསུངས་རེད་ཟེར་ཡ་གསེར་ཕྲེང་གི་དགོངས་པ་མ་རེད་ཟེར་ཡ་དེ་སྐད་ཆ་དེ་ཡོང་ཡ་ཁོ་ན་མེད་ཡིན་ས་རེད་ར། འོ་དེ་ཡིན་དུས་ད་ང་རང་གི་བསམ་བློ་གཏོང་ཚུལ་བྱས་པ་ཡིན་ན་འདི་མིན་འགྲོ་དྲན་དེ་རེད་ད། ད་ནང་གོང་དུ་འགྲེལ་པ་དུ་སུ་ཚིག་དྲངས་ཡ་དེ། འགྲེལ་པ་དུ་སུ་བརྟགས་པ་ཡིན་ན་ཏག་ཏག་རྒྱུ་མཚན་སྔ་ཕྱི་གཉིས་འདུག་སྙིང་བརྩེ་བ་དང་ཤེས་རབ་དང་བྲལ་བའི་ཕྱིར་ཟེར་དུས་རྒྱུ་མཚན་གཅིག་རེད་རོ། དངོས་པོ་དང་དངོས་པོ་མེད་པ་དམིགས་པ་ཉིད་ཀྱིས་ཟེར་དུས་རྒྱུ་མཚན་གཉིས་པ་དེ་རེད་ད། ད་འཁོར་བ་དང་མྱ་ངན་ལས་འདས་པ་ལ་གནས་པ་ཡིན་པ་ཟེར་དུས་བསྒྲུབ་བྱ་དེ་རེད་ད། ཉན་རང་དེ་དག་འཁོར་བ་དང་འཁོར་བའི་གི་མཐའ་དང་མྱ་ངན་ལས་འདས་པའི་མཐའ་ལ་གནས་ཀྱི་འདུག་གནས་ཏེ། དངོས་པོར་དང་དངོས་པོར་མེད་པ་དམིགས་པའི་ཕྱིར་ཟེར་ཏེ་ད། དངོས་པོ་བདེན་པར་གྲུབ་པ་ཞེན་པའི་ཕྱིར་དང་དངོས་པོ་མེད་པ་བདེན་པར་གྲུབ་པ་ཞེན་པའི་ཕྱིར་ཟེར་ཏེ་ར་ད། དངོས་པོར་ཟེར་ཏེ་འཁོར་བ་ལ་བྱ། དངོས་པོ་མེད་པ་ཟེར་མྱང་འདས་ལ་བྱ་ན་དེ་དག་བདེན་པར་གྲུབ་པ་ཞེན་པའི་ཕྱིར་ཞེན་ཏེ། ད་རྒྱུ་མཚན་ཐ་མ་ག་རེ་བཀོད་རེད་ཟེར་ན་སྙིང་བརྩེ་བ་དང་ཤེས་རབ་དང་བྲལ་བའི་ཕྱིར་རོ་ཟེར་ཏེ་རྒྱུ་མཚན་ཐ་མ་དེ་རེད་རོ། འགྲེལ་པའི་དུས་སུ་ཚིག་ནས་བཅད་པ་ཡིན་ན་སྙིང་བརྩེ་བ་དང་ཤེས་རབ་དང་བྲལ་བ་ཟེར་ཡ་དེ་ཚིག་ནང་ལོགས་དང་པོ་མ་ཡོང་དགོས་རེད་དེ། རྒྱུ་མཚན་བཀོད་དུས་ཡར་བཀོད་དགོས་ར། ནམ་རྒྱུན་ང་ཚོ་ད་འཁོར་བ་དང་མྱ་ངན་ལས་འདས་པ་ཡིན་ཏེ། དངོས་པོ་དང་དངོས་པོ་མེད་པ་ལ་དམིགས་པའི་ཕྱིར། དངོས་པོ་དང་དངོས་པོ་མེད་པ་ལ་དམིགས་ཏེ་སྙིང་བརྩེ་བ་དང་ཤེས་རབ་དང་བྲལ་བའི་ཕྱིར་རོ་ཟེར་དེ་རེད་ད། ད་དེ་སྦྱར་བ་ཚང་མ་ལ་རྒྱུ་མཚན་སྔ་མ་གཉིས་དེ་ག་རེ་རེད་ཟེར་ན་དངོས་པོ་དང་དངོས་པོ་མེད་པ་གཉིས་དེ་རེད་ད་འདོད་དོ། དངོས་པོ་བདེན་པར་ཞེན་པ་དང་དངོས་མེད་བདེན་པར་ཞེན་པ་གཉིས་པོ་དེ། དངོས་པོར་བདེན་པར་ཞེན་པ་དང་དངོས་མེད་བདེན་པར་ཞེན་པ་གཉིས་པོ་དེ་རྒྱུ་མཚན་སྔ་མ་ལ་བཞག་ནས་རྒྱུ་མཚན་སྔ་མ་གཉིས་གོ་བསྡུར་ན་འགྲིག་གི་མ་རེད་ཟེར་ནས་ད་རྗེ་རིན་པོ་ཆེས་གསེར་ཕྲེང་ཁོ་རང་ལ་བཀག་འདུག་ད། དེ་དག་མ་ཡིན་ཏེ་ཟེར་ནས་རྒྱུ་མཚན་སྔ་མ་གཉིས་དེ་ཏག་ཏག་ཐད་ཀར་བཀག་འདུག་ཨ་རེད། དེ་རེད་ད། དེ་ཡིན་ས་རེད་ད། ཅིའི་ཕྱིར། ད་རྒྱུ་མཚན་སྔ་མ་གཉིས་དེ་འདྲ་བསྡུར་ན་འགྲིག་གི་མ་རེད་ཟེར་བཀག་ཡ་དེ་འགྲིག་གི་རེད་ཟེར་མཁན་དེ་སུ་རེད་ཟེར་ན་ད་གསེར་གླིང་པས་མཛད་པའི་འགྲེལ་བཤད་སྟུག་པོར་སྣང་བ་ནང་ལ་ཡོད་ཡིན་ས་རེད་རོ། ད་ནི་གསེར་ཕྲེང་ནང་ལ་བཀོད་འདུག་ད། ཉན་ཐོས་ཀྱི་ལུགས་ལ་མྱང་འདས་ནི་དོན་དམ་པར་ཡོད་པའི་དངོས་པོ་ཡིན་ཏེ་ཟེར། མྱང་འདས་དངོས་པོ་ལ་ཕར་སྦྱར་འདུག་རྟག་པ་ཡིན་པའི་ཕྱིར་རོ། འཁོར་བ་ནི་དངོས་པོ་མེད་པ་སྟེ་སྤང་བྱ་ཡིན་པའི་ཕྱིར་རོ། ད་འཁོར་བ་ལ་ཟེར་དངོས་མེད་སྦྱར། མྱང་འདས་ཟེར་ཡ་དེ་དངོས་པོ་ལ་སྦྱར་ནས་འོ་དེ་ཏག་ཏག་དེ་རྒྱུ་མཚན་སྔ་མ་གཉིས་དེ་གོ་བསྡུར་ནས། ཏག་ཏག་གོ་བསྡུར་ནས་དངོས་པོ་དང་དངོས་པོ་མེད་པ་ཟེར་ཡ་དེ་སྤྱིར་བཏང་དངོས་པོ་ཟེར་ཡ་དེ་འཁོར་བ་དང་དངོས་མེད་ཟེར་ཡ་དེ་མྱང་འདས་ལ་སྦྱར་དགོས་ཀྱི་རེད་དེ། སྟུག་དཀར་ནང་ལ་ཡ་ཨ་ནི་དངོས་མེད་ཟེར་ཡ་དེ་ཚུར་འཁོར་བ་ལ་སྦྱར། མྱང་འདས་ཟེར་ཡ་དེ་ཕར་དངོས་པོ་ལ་སྦྱར་བསྡད་ཡ་ནི་ཅི་རོ། འོ་དེ་འདྲའི་གོ་བསྡུར་བ་དེ་འགྲིག་གི་མ་རེད་ཟེར་རྗེ་རིན་པོ་ཆེས་བཀག་འདུག་སྟེ། ཁྱེད་རང་གིས་འདི་འདྲའི་གོ་བསྡུར་ཡ་དེ་བསམ་བློ་འདི་འདྲའི་ཅིག་བཏང་ཡིན་ས་རེད་གསུངས་ད་ད། ཨ་ནི་འདི་གསུངས་ད་ད། རྟག་པ་ཡིན་ཕྱིར་དངོས་པོ་ཡིན་ཕྱིར། ཨ་ནི་སྤང་བྱ་ཡིན་པས་སོ་ཞེས་དངོས་པོར་དམིགས་པ་མྱང་འདས་ལ་སྦྱོར་བ་ནི་འདི་དང་རྒྱན་སྣང་དུ་སྙིང་བརྩེ་བ་དང་ཤེས་རབ་དང་བྲལ་བའི་ཕྱིར་རོ་ཞེས་སྙིང་རྗེ་དང་བྲལ་བ་སྔོན་ལ་བྱུང་བས་དེ་དང་མྱང་འདས་སྦྱོར་དགོས་ལ་དངོས་པོར་མེད་པ་ཡང་སྔོན་ལ་བྱུང་བས་སོ་སྙམ་དུ་གསུངས་སོ་ཟེར། ཁྱེད་རང་དགོངས་པ་འདི་བསམ་བློ་བཏང་ནས་སྙིང་བརྩེ་བ་དང་བྲལ་བ་དང་ཤེས་རབ་དང་བྲལ་བ་ཟེར་ནས་འགྲེལ་པ་དེ་ཚོའི་ནང་ལ་སྙིང་རྗེ། སྙིང་བརྩེ་བ་དང་བྲལ་བ་དེ་སྔོན་ལ་ཡོད་འདུག་དྲན་ནས་ཨ་ནི་རྒྱུ་མཚན་བར་པ་གཉིས་དེ་ཡང་གོ་བསྡུར་ནས་བཞག་བཞག་དེ་བྱས་ན་འགྲིག་གི་མ་རེད་གསུངས་ད། དེ་ནི་མ་ཡིན་ཏེ། ཨོ་བྱས་ཙང་རྣམ་བཤད་སྙིང་རྒྱན་དེ་གི་ཡ། རྒྱུ་མཚན་སྔ་མ་གཉིས་གོ་བསྡུར་ནས་སྦྱོར་བ་ནི་གཞུང་འདིའི་དོན་མིན་པ་རྗེ་ཉིད་ཀྱི་གཞུང་ལས་བྱུང་བའོ་ཟེར་ཡ་དེ་དེ་ག་རང་གསེར་ཕྲེང་ཡིན་ཟེར་ལབ་དགོས་མེད་འགྲོ་དྲན་ཏེ། ད་ནམ་རྒྱུན་ཡོངས་གྲགས་དེ་ད་འདི་འདྲའི་ལབ་དགོས་ཡོད་མ་རེད་ད། དེ་ཡིན་དུས་ནམ་རྒྱུན་ཡོངས་གྲགས་ག་རེ་ལབ་ན་ཡ་ལན་དེ་བྱུང་དགོས་ཡིན་ས་རེད་དེ། ད་ང་ཚོ་བསམ་བློ་བཏང་འདི་འདྲའི་གཏོང་དགོས་མེད་འགྲོ་སོ་སོ་ན་ཅིག་འདུག་རོ། གོ་བ་ནོར་མེད་ན། ད་བར་བཀག་དུས་ག་འདྲའི་བཀག་རེད་ཟེར་ན་དེ་ནི་མ་ཡིན་ཏེ། སྔར་འཁོར་འདས་གཉིས་ལ་ཡང་རྟག་གཅིག་ཏུ་བཤད་པ་དང་འདི་ཡང་འོག་ཏུ་འཁོར་བ་དང་ཞེས་སྔོན་ལ་བྱུང་བས་སྙིང་བརྩེ་བ་དང་བྲལ་བ་སྔོན་ལ་བྱུང་ཡང་བསྡུས་བརྗོད་ཀྱི་ངོ་བོ་ཡིན་པས་བཤེས་སྤྲིང་དེར་ཤེས་རབ་དང་བྲལ་བ་དང་པོ་འདོན་ནོ་ཟེར། ད་འདི་རྒྱུ་མཚན་ཕྱི་མ་གཉིས་དེ་རེད་ད། ད་རྗེ་རིན་པོ་ཆེས་ག་རེ་བསྡུས་ཡོད་རེད་ཟེར་ན་རྒྱུ་མཚན་ཕྱི་མ་གཉིས་དེ་གོ་བསྡུས་ཡོད་རེད་ད། འགྲེལ་པ་དོན་གསལ་ནང་ལ་ཡང་སྙིང་བརྩེ་བ་དང་ཤེས་རབ་དང་བྲལ་བའི་ཕྱིར་རོ་ཟེར་ཏེ་རྒྱུ་མཚན་ཕྱི་མ་གཉིས་དེ་དེ་ར། སྙིང་བརྩེ་བ་དང་ཤེས་རབ་དང་བྲལ་བའི་ཕྱིར་གསུངས་ཡོད་རེད་དེ། ཡིན་ན་ཚིག་གི་བསྡུས་བརྗོད་ཀྱི་དབང་གིས་རེད། དངོས་གནས་བྱས་པ་ཡིན་ན་ཤེས་རབ་དང་སྙིང་བརྩེ་བ་དང་བྲལ་བའི་ཕྱིར་གནོད་དགོས་པ་རེད། བཤེས་སྤྲིང་ནང་བཞིན་བྱས་ན་ཡག་པོ་འདུག་གསུངས་ད། ད་བཤེས་སྤྲིང་ལྟར་ཨ་ནི་ཤེས་རབ་དང་བྲལ་བ་དང་པོ་འདོན་ནོ། དེ་རྒྱུ་མཚན་ཕྱི་མ་གཉིས་དེ་ཕལ་ཆེར་འདུག་ཟེར་ན་ད་དེ་བར་དུ་དངོས་པོ་དང་དངོས་པོ་མེད་པ་ཟེར་ཏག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 ་སྦྱར་ནས་འགྲོ་ན་འགྲིག་འདུག་ད། སྙིང་བརྩེ་བ་ཟེར་ཡ་དེ་དངོས་པོ་ལ་ཕར་སྦྱར་ཏེ་ཨ་ནི་འཁོར་བ་ལ་གནས་པའི་གི་སྒྲུབ་བྱེད་དེ་ལ་བཞག་བྱས། འཁོར་བ་ལ་མཐའ་ལ་གནས་པའི་སྒྲུབ་བྱེད་དེ་ལ་ར། ཤེས་རབ་ཟེར་དེ་ད་དངོས་པོ་མེད་པ་ལ་བཞག་བྱས་ནས་དེ་མྱང་འདས་ལས་འདས་པའི་མཐའ་ལ་བཞག་པ་ཡིན་ན་ད་ག་རེ་ཟེར་དགོས་རེད། དེ་མ་རེད། སྙིང་བརྩེ་བ་དང་བྲལ་བ་དེ་འཁོར་བ་ལ་གནས་པའི་མྱང་འདས་ལ་གནས་པའི་མཐའ་གི་སྒྲུབ་བྱེད་དང་། ཨ་ནི་ཤེས་རབ་དང་བྲལ་བ་དེ་ད་ག་རེ་རེད། འཁོར་བ་ལ་གནས་པའི་མཐའ་ལ། འཁོར་བའི་མཐའ་ལ་གནས་པའི་གི་སྒྲུབ་བྱེད་དེ་ལ་བ་བྱས་ན་ཏག་ཏག་འདུག་ཨ་རེད། འོ་དེ་ཡིན་དུས་ད་གང་ལྟར་དོན་དག་སྙིང་པོར་བསྡུས་པ་ཡིན་པ་ནི་འདིའི་སྐབས་སུ་ད་དངོས་སུ་མང་པོ་ཅིག་རྟགས་གསལ་བཏང་ཡོད་ར། ད་ནང་བཞིན་ནས་གསུངས་བཞག་ཟེར་ཡ་ན་དང་རྗེ་རིན་པོ་ཆེ་གསེར་ཕྲེང་ནང་ལ་བཀོད་འདུག་ནི་ཟེར་ཡ་ན་དང་། དེ་ཡིན་དུས་ཚང་མ་ལ་རྒྱུ་མཚན་སྔ་ཕྱི་འདུག་ནོར་བཅོས་ཡ་མི་འདུག་ཟེར། འགྲེལ་པ་དེ་ཚོ་ནས་གསུངས་ཏེ་རྒྱུ་མཚན་སྔ་ཕྱི་ཚིག་གི་བུ་གསུངས་འོང་དུས་བང་རིམ་བྱས་པ་ཡིན་ན་རྒྱུ་མཚན་ཕྱི་མ་དེ་དང་པོ་བཞག་ནས་བང་རིམ་བྱས་ན་མར་འོང་སྟངས་བཅོས་ར། དེ་ནང་བཞིན་ང་ཚོས་རྒྱུ་མཚན་བཀོད་སྟངས་ཁོ་ན་དེ་ག་རང་ར། ཚོགས་ལམ་མེད་པའི་ཕྱིར་ན་སྦྱོར་ལམ་མེད། སྦྱོར་ལམ་མེད་པའི་ཕྱིར་ན་མཐོང་ལམ་མེད་ཟེར་དུས་རྒྱུ་མཚན་ཕྱི་མ་དེ་ག་རེ་རེད་ཟེར་དུས། ཚོགས་ལམ་མེད་པ་དེ་ར། ཚིག་ཁ་ནས་མར་ཡོང་དུས་གཞི་ནས་མར་བཀོད་དུས་ཚང་མ་ལ་དང་པོ་དེ་ཡོང་དགོས་རེད་དེ། ད་མར་རྟགས་ཆོས་གཞུང་ནས་ཕར་བཀོད་བཞག་པ་ཡིན་ན་མཐོང་ལམ་མ་སྐྱེས་ཏེ་སྦྱོར་ལམ་མེད་པའི། སྦྱོར་ལམ་མ་སྐྱེས་ཏེ་ཚོགས་ལམ་མེད་པའི་ཕྱིར་ཕར་བཀོད་དགོས་ར་རེད། དེ་ནང་བཞིན་གསེར་ཕྲེང་ཁོ་རང་དེ་ག་རང་བཀོད་འདུག་འཁོར་འདས་ལ་ཞེན་ནས་གནས་པ་ཡིན་པར་ཤེས་པར་བྱའོ། རྒྱུ་མཚན་ནི་ཟེར་དུས་འཁོར་བ་རྒྱུན་གྱིས་འཇུག་པའི་གི་དེ་དངོས་པོ་ཡིན་པ་དང་། མྱང་འདས་ཕུང་པོ་འགག་པ་ཡིན་པས་དེ་ལ་དངོས་པོར་མེད་པར་དམིགས་པ་དེ་ཤེས་པ་ཉིད་ཀྱིས་སོ། དེའི་རྒྱུ་མཚན་ཡང་ཟེར་བྱས་ཙང་ད་རྒྱུ་མཚན་ཕྱི་མ་དེ། གཞན་དོན་བྱེད་པའི་གི་སྙིང་བརྩེ་བ་དང་ཨ་ནི་རང་བཞིན་མེད་རྟོགས་ཀྱི་ཤེས་རབ་དང་བྲལ་བའི་ཕྱིར་རོ་ཟེར། འོ་དེ་ཡིན་དུས་ཚང་མ་ལ་རྒྱུ་མཚན་ཏག་ཏག་བཀོད་བཞག་དེ་ཡིན་དུས་ཚང་མ་ལ་རྒྱུ་མཚན་སྔ་མ་གཉིས་པོ་དེ་དངོས་པོ་དང་དངོས་པོ་མེད་པར་དམིགས་པ་ལ་བཞག་ནས་དེ་གཉིས་པོ་གོ་བསྡུ་མཁན་དེ་སུ་རེད་ཟེར་ན། ཨ་ནི་གསེར་གླིང་པ་རེད། གསེར་གླིང་པས་མཛད་པའི་འགྲེལ་བཤད་རྟོག་གེར་སྣང་བ་ནང་ལ་གོ་བསྡུ་འདུག་དེ་རྗེ་རིན་པོ་ཆེ་གོ་བསྡུ་དང་འགྲིག་གི་མ་རེད་ཟེར་ན་གསེར་ཕྲེང་ན་བཀག་ཡོད་རེད། དེ་ཡིན་དུས་ཚང་མ་ལ་ཡང་རྣམ་བཤད་སྙིང་རྒྱན་ནས་གསུངས་བསྡད་ཡ་དེ་ཡང་དེ་ཡིན། གསེར་ཕྲེང་ལ་གསུང་དགོས་ཡོད་རེད། གསེར་ཕྲེང་ནང་ལ་ཡང་གོ་བསྡུ་ན་འགྲིག་གི་མ་རེད་ཅེས་གསུངས་བཞག་ད་གོ་ག་རེ་བསྡུ་དགོས་ཀྱི་འདུག་ཟེར་ན་ཡང་རྒྱུ་མཚན་ཕྱི་མ་གཉིས་དེ་གོ་བསྡུ་དགོས་ཀྱི་རེད། སྙིང་བརྩེ་བ་དང་ཤེས་རབ་དང་བྲལ་བ། འོ་དེ་འདྲས་ཅིག་ལབ་ན་འགྲིག་མི་འགྲོ་སོ་སོ་ན་ཅིག་འདུག་ད་ཡིན་ན། ད་གཙོ་བོ་དེ་ཚོ་སོ་སོ་ལྟ་ཡ་རོགས། སོ་སོ་གོ་ཚུལ་ག་འདྲ་རེད་ཅིག་འདུག་ཨ་ནི་གཞུང་དང་ག་ཚོད་ཅིག་མཐུན་གྱི་འདུག་མཐུན་གྱི་མི་འདུག་དེ་ལྟ་བྱུང་ཡིན་ས་རེད་རོ། འོ་དེ་འདྲས་ཅིག་འོ་ད་དེའི་རྗེས་སུ་རིང་བའི་གཞི་ཤེས་དང་ཉེ་བའི་གཞི་ཤེས། མི་མཐུན་ཕྱོགས་ཀྱི་གཞི་ཤེས་དང་གཉེན་པོའི་ཕྱོགས་ཀྱི་གཞི་ཤེས། འོ་དེ་ཚོ་སྐོར་ལ་དོགས་པ་འདྲ་ཅིག་བྱས་པ་ཡིན་ན་རྩ་བ་དེ་དེ་ནི་ཚད་མར་མི་དགོས་ནས་ཟེར་ཏེ་འོ་དེ་མེད་ཅེས་བཟོ་དགོས་ཡིན་ས་རེད། འོ་དེ་གཅིག་བྱས་ཅིག་ད་སྤྱིར་བཏང་རིང་བའི་གཞི་ཤེས་དང་ཉེ་བའི་གཞི་ཤེས་ཀྱི་མཚན་ཉིད་དེ་ཚོ་ཡིག་ཆ་སོ་སོ་ན་རིང་མིན་ན་ཁ་ཤས་ཡོད་ར་རེད། འོ་དེ་ཚོ་མ་བརྗེད་སོ་ཐུབ་ན་ལ་ཡག་པོ་ཡོད་ས་རེད། གསེར་ཕྲེང་ཁོ་རང་ནང་དུ་ཡང་འདི་འདྲའི་བཞག་འདུག་ལུས་རྣམ་གཞག་སྐབས་སུ། ཤེས་བྱ་ལམ་འབྲས་གསུམ་ལ་ཡང་ཚད་མར་འཛིན་པས་བཅིངས་ཤིང་། ཨ་ནི་དེའི་གཉེན་པོར་བྱེད་མི་ནུས་པའི་གཞི་ཤེས། འོ་དེ་དེ་རིང་བའི་གཞི་ཤེས་ཀྱི་མཚན་ཉིད་ཡིན་ས་རེད། ད་ཐབས་ཤེས་ཁྱད་པར་ཅན་དང་ལྡན་པའི་གི་ཕྱི་མ་དེ་ཉེ་བའི་གཞི་ཤེས་ཀྱི་དོན་ཡིན་ཕྱིར་རོ། འོ་ད་དེ་འདྲའི་མ་ཅིག་བྱ་ཆོག་ཅིག་ད་འདིའི་སྐབས་སུ་ཡང་། གཉེན་པོའི་ཕྱོགས་ཀྱི་གཞི་ཤེས་དེ་ཚོ་དེ་བྱང་ཆུབ་སེམས་དཔའི་རྒྱུད་ལ་ཡོད་ཡིན་ས་རེད་རོ། ཨ་ནི་མི་མཐུན་ཕྱོགས་ཀྱི་གཞི་ཤེས་དང་རིང་བའི་གཞི་ཤེས་དེ་ཚོ། ཨ་ནི་ཉན་རང་རྒྱུད་ལ་མར་བཞག་དགོས་ཡིན་ས་རེད། དེ་གཅིག་བྱས། ད་དོགས་པ་ན་དེ་འདིའི་སྐབས་སུ་ད་ང་ཚོ་དུས་དཔེ་མང་པོ་མང་པོ་བཏང་ཡ་ཡོད་ས་རེད། གོང་ལ་ཡ་གཞི་ཤེས་ཀྱི་མཚན་ཉིད་སྐབས་སུ་བཏང་བ་ནང་བཞིན་དེ་ཚོ་ཚང་མ་བཏང་ཡ་ཡོད་རེད་ལ། ད་ང་ཚོ་གཞི་ཤེས་དེ་དག་ཡ་ཉན་རང་རྒྱུད་ལ་མ་གཏོགས་པའི་བྱང་ཆུབ་སེམས་དཔའི་རྒྱུད་ལ་ཡོད་མ་རེད་ཟེར་ན་གཉེན་པོའི་ཕྱོགས་ཀྱི་གཞི་ཤེས་ཡོད་གསུངས་དང་། གཉེན་པོའི་ཕྱོགས་ཀྱི་གཞི་ཤེས་མ་ཡིན་པ་དང་ད་ཚིག་གཅིག་བཏང་ཡ་ཡོད་ས་རེད། ད་གཞི་ཤེས་དེ་ལ་ཉན་རང་ལ་མ་གཏོགས་བྱང་ཆུབ་སེམས་དཔའི་རྒྱུད་ལ་ཡོད་མ་རེད་ཟེར་ན། བྱང་ཆུབ་སེམས་དཔའི་གི་མཁྱེན་གསུམ་གྱི་རྣམ་པ་173་སྒོམ་པ་མེད་ཨ་དང་། ཉམས་སུ་ལེན་པ་མེད་ཨ་དང་། ཉམས་སུ་ལེན་པ་ཡིན་ན་མཁྱེན་གསུམ་གྱི་རྣམ་པ་173་ནང་ལ་གཞི་ཤེས་ཀྱི་རྣམ་པ་དེ་ཚོ་ཨ་ནི་བྱང་ཆུབ་སེམས་དཔའི་ཉམས་སུ་མ་ལེན་ཨ་དང་། མ་ཡིན་མ་དང་དེ་ཚོ་གཞི་ཤེས་ཡིན་པའི་ཕྱིར་རོ། སྤྱིར་བཏང་གསེར་ཕྲེང་བྱས་པ་ནི་གཞི་ཤེས་རྣམ་པ་ལ་གཞི་ཤེས་ཡིན་དགོས་ཡིན་ས་མ་རེད་དེ། ད་རྣམ་བཤད་དང་ཡིག་ཆ་དེ་ཚོ་བྱས་པ་ནི་དེའི་རྣམ་པ་ལ་དེ་ཡིན་དགོས་དགོས་རེད་ཨ་རེད། འོ་དེ་ཚོ་གཅིག་བཏང་རྒྱུ་བྱས། འོ་དེ་ཚོ་ཚང་མ་བང་རིམ་བྱས་ནས་རྟགས་གསལ་ཅིག་བཏང་འོང་དུས་ཏོག་ཙམ་ཁག་པོ་འདྲ་ཅིག་ཆགས་འགྲོ་གི་ཡོད་ས་རེད། ཡིན་ནའི་ད་སྐབས་སུ་བབ་པ་རིང་བ་དང་ཉེ་བ་ལ་རྟགས་གསལ་བཏང་པ་ཡིན་ན། འབྲིང་ཡུན་ལ་རིང་བ་དང་འབྲིང་ཡུན་ལ་ཉེ་བ་ཟེར་དུས། ཉེ་རིང་བརྩི་ས་དེ་ག་རེ་ལ་བརྩི་དགོས་ཀྱི་རེད་ཟེར་བ། ད་གསེར་ཕྲེང་བྱས་པ་ནི་ཉེ་རིང་བརྩི་ས་དེ་སྲིད་ཀྱི་གཙོ་བོ་བརྩི་དགོས་རེད་གསུངས་ད་རེད། འདིར་ཉེ་རིང་དུ་འགྱུར་བའི་གི་ཡུམ་འབྲིང་ཡུན་ལ་འདུས་པའི་རྒྱ་ཆུང་སྟེ་གསུངས་ན། ཚིགས་བཅད་འདི་ཡིས་ཟིན་པའི་ཡུམ་དེ་ཡང་བྱང་སེམས་ལ་ཡོད་པར་མདོ་འགྲེལ་ཐམས་ཅད་ལས་གསུངས་པས་སོ་ཟེར། དེས་ན་རྒྱས་པའི་ཡུམ་ཞེས་འབྱུང་ཡང་སྲིད་ཀྱི་གཙོ་བོར་གྱུར་པ་ཡིན་ནོ་ཟེར་ཏེ་གསུངས་ད། ད་གང་ལྟར་འབྲིང་ཡུན་རིང་བ་དང་ཉེ་བ་བརྩི་ས་དེ། ཡུམ་རང་ལ་བཞག་པ་ཡིན་ན་འདྲ། སྲས་ལ་བཞག་པ་ཡིན་ན་འདྲ། གང་ལྟར་ད་ཉེ་བ་དང་རིང་བའི་གི་ཡ་རྒྱུ་མཚན་གྱིས་བསྐུལ་དགོས་ར། དེ་བསྐུལ་བ་ཚང་མ་ལ་རྣམ་བཤད་རྟོག་གེའི་སྣང་བ་དང་རྣམ་བཤད་སྙིང་རྒྱན་གཉིས་ཀ་ནང་ལ་ཡ་རིང་བའི་རྒྱུ་མཚན་དེ་ལ་ཡ་དུས་གསུམ་མཉམ་པ་ཉིད་དུ་རྟོགས་པའི་ཤེས་རབ་དང་བྲལ་བ་ཡིན་པའི་ཕྱིར་རྟགས་བཀོད་ར། ཉེ་བའི་རྒྱུ་མཚན་དེ་དུས་གསུམ་མཉམ་པ་ཉིད་དུ་ཤེས་པ་དེ་ཡི་ཕྱིར་རོ། དུས་གསུམ་མཉམ་ཉིད་དུ་རྟོགས་པའི་ཡེ་ཤེས་ཡོད་པའི་རྒྱུ་མཚན་གྱིས་བསྐུལ་ར། དེ་ནང་བཞིན་གསེར་ཕྲེང་ནང་ལ་གཅིག་པ་གཅིག་རྐྱང་ནང་བཞིན་རེད་འདུག་ར། ཉེ་རིང་བརྩི་འོང་དུས་ད། འོ་དེ་ཡིན་དུས་ཚང་མ་ལ་ཡ། ད་དེ་ཡིན་པར་ཐལ་ཟེར་བ། དུས་གསུམ་མཉམ་པ་ཉིད་དུ་རྟོགས་པ། ད་མདོར་བསྡུས་ན་སྟོང་ཉིད་རྟོགས་པའི་ཤེས་རབ་རྒྱུད་ལ་ཡོད་སོང་ན་འབྲིང་ཡུན་ལ་ཉེ་བ་རེད། མེད་ན་རིང་བ་རེད། ད་རྒྱུ་མཚན་དེ་ལ་བཞག་གི་ཡིན་པར་ཐལ་ཟེར་བ། བཞག་ཟེར་བ་ཡིན་པ་ཡིན་ན། དང་པོ་ཤུགས་ཅན་ལ་དེ་བཏང་རྒྱུ་ཡིན་ས་རེད། ང་ཚོ་གསེར་ཕྲེང་བྱས་པ་ཡིན་པ་ཡིན་ན། བྱང་ཆུབ་སེམས་དཔའི་རྒྱུད་ཀྱི་ལམ་ཡིན་ན་ལམ་ཤེས་ཡིན་པས་ཁྱབ་ར། དེ་ཡོད་དུས་སྟོང་ཉིད་མ་རྟོགས་པའི་བྱེ་བྲག་སྨྲ་བའི་ངོ་བོར་གྱུར་པའི་བྱང་སེམས་ཚོགས་ལམ་པའི་རྒྱུད་ཀྱི་ཡ། ལམ་ཤེས་དེ་ཆོས་ཅན། འབྲིང་ཡུན་ལ་རིང་བ་ཡིན་པར་ཐལ་ཟེར་བ། འབྲིང་ཡུན་ལ་རིང་བ་ཡིན་པར་ཐལ། གང་ཟག་དེ་སྟོང་ཉིད་རྟོགས་པའི་ཤེས་རབ་དང་བྲལ་བའི་ཕྱིར་རོ། འོ་དེ་གཅིག་ད་འབྲིང་ཡུན་ལ་རིང་བ་ཡིན་ཟེར་ན་ད་ཁོ་རིང་བ་དེ་ཉན་རང་ལ་མར་བཞག་ཉེ་བ་དེ་བྱང་ཆུབ་སེམས་དཔའ་ལ་ཡར་བཞག་བསྡད་ཡོད་ར། དེ་དོན་འགྲིག་གི་མི་འདུག་ད་འབྲིང་ཡུན་ལ་ཉེ་བ་ཡིན་ཟེར་ན་ཉེ་བ་མ་ཡིན་པར་ཐལ། དངོས་པོ་རང་བཞིན་མེད་པར་རྟོགས་པའི་ཤེས་རབ་དང་བྲལ་བའི་ཕྱིར། རྟགས་མ་གྲུབ་ཟེར་དངོས་པོ་རང་བཞིན་མེད་པར་རྟོགས་པའི་ཤེས་རབ་དང་བྲལ་བར་ཐལ། ཁོ་དངོས་པོ་རང་བཞིན་མེད་པར་མ་རྟོགས་པའི་ཕྱིར། རྟགས་མ་གྲུབ་ཟེར་ན་མ་རྟོགས་པར་ཐལ། དེ་ ག་རེ་རེད། དངོས་པོ་རང་བཞིན་གྱིས་གྲུབ་པ་བདེན་བཞི་གཉིས་འདུས་པའི་གྲུབ་མཐའ་འོག་མ་གང་ཟག་དེ་ཡིན་པའི་ཕྱིར་རོ། ད་ཀུན་བཏགས་རྒྱུད་ལ་ལྡན་སོང་ན། འཛིན་པ་ཀུན་བཏགས་རྒྱུད་ལ་ལྡན་སོང་ན་རང་བཞིན་མེད་པ་མ་རྟོགས་དགོས་རེད་ཨ་རེད། འཛིན་པ་ཀུན་བཏགས་ཟེར་ན་རང་བཞིན་གྲུབ་པ་འཛིན་པའི་འཛིན་པ་ཀུན་བཏགས་རྒྱུད་ལ་ལྡན་སོང་ན་རང་བཞིན་མེད་པ་མ་རྟོགས་དགོས་རེད། དེ་ཡིན་སོང་ན་རྟོགས་དགོས་མི་འདུག་ད་སེམས་ཙམ་པའི་ངོ་བོར་གྱུར་པའི་བྱང་ཆུབ་སེམས་དཔའ་ཡོད་ཕྱིར་རོ། དེ་ཚོ་ཚང་མ་གཅིག་པ་གཅིག་རྐྱང་རེད་ར། དེ་གཅིག་བྱས། ད་འདིའི་སྐབས་སུ་ཉན་རང་ལ་ཆོས་ཀྱི་བདག་མེད་རྟོགས་པ་ཡོད་མེད་ཀྱི་རྟགས་གསལ་ཚང་མ་ཡང་འདིར་བཏང་ཆོག་ཡིན་ས་རེད་ར། ཉན་རང་ལ་ཆོས་ཀྱི་བདག་མེད་དེ་འོག་ལ་མ་གསུངས་ད་རྟགས་གསལ་ཕྲན་དེ་ག་རང་། ད་ཉན་རང་ལ་ཆོས་ཀྱི་བདག་མེད་རྟོགས་པ་ཡོད་པའི་དབང་དུ་བྱས་པ་ན་དེ་ལས་ཀྱང་འགྲིག་གི་མ་རེད། ད་ག་རེ་བཞག་དགོས་ཀྱི་འདུག་ཟེར་ན་ཡང་སྟོང་ཉིད་རྟོགས་པའི་གི་བྱང་སེམས། མ་རེད། སྟོང་ཉིད་རྟོགས་པའི་གི་ཉན་ཐོས་དེ་ཆོས་ཅན། ཁྱོད་རྒྱུད་ཀྱི་གཞི་ཤེས་དེ་འབྲས་ཡུལ་ལ་ཉེ་བའི་གཞི་ཤེས་ཡིན་པར་ཐལ། ཉེ་བའི་གཞི་ཤེས་ཡིན་པར་ཐལ། དངོས་པོ་རང་བཞིན་མེད་པར་རྟོགས་པའི་ཤེས་རབ་རྒྱུད་ལ་ལྡན་པའི་གང་ཟག་ཡིན་པའི་ཕྱིར་རོ། དེ་སོགས་མཉམ་པ་ཉིད་དུ་ཤེས་པ་དེའི་ཕྱིར་རོ་ཟེར། རྟོག་གེ་སྣང་བ་དེ་ཚོ་འདི་འདྲ་ཅིག་བཀོད་ཡོད་རེད་རོ། འོ་ཚིག་ཏག་ཏག་ཅིག་ཡོད་མེད་མ་ཤེས་ཏེ། ད་གང་ལྟར་གཉིས་ཀ་ནས་དེ་བཀོད་རེད། རྣམ་བཤད་སྙིང་རྒྱན་དང་རྟོག་གེ་སྣང་བ་འདི་ལ་ད་ལྟ་འདིའི་ཚིག་འགྲེལ་སྐྱོན་འདི་དེ་འདྲ་ནས་སྐྱོན་འདུག་ཨ་རེད། འོ་དེ་ཚོ་རྒྱུ་མཚན་པ་བཀོད་ན་ཡ་ཉེ་བ་ཆགས་འགྲོ་གི་འདུག་ཟེར་གྱི་རེད་ད། ད་གཅིག་ག་རེ་བཏང་བྱུང་འདུག་ཟེར་ན། ད་སྟོང་ཉིད་རྟོགས་པའི་ཤེས་རབ་རྒྱུད་ལ་ལྡན་སོང་ན་ཨ་ནི་ཉེ་བ་ཡིན་དགོས་ཀྱི་རེད། དེ་ཡིན་ན་ཉན་རང་ལ་ཆོས་ཀྱི་བདག་མེད་རྟོགས་པ་ཡོད་མ་རེད། དེ་ན་ཅིག་ཁེལ་སོང་ན་ད་ཡོད་ཨ། ད་རོ་སྟོང་ཉིད་རྟོགས་པའི་བྱང་སེམས་ཚོགས་ལམ་པ་དེ་བྱང་ཆུབ་ཀྱི་སེམས་ལས་ཉམས་ན་ཡང་ཐེག་ཆེན་ཐེག་དམན་ལམ་དུ་ཞུགས་པ་ཡོད་ཕྱིར། དེ་ཡོད་ཆོག་གི་ར། ད་སྟོང་ཉིད་རྟོགས་པའི་ཤེས་རབ་རྒྱུད་ལ་ལྡན་པ་ཡིན་པ་ཡིན་ན་ཡང་ཁོ་བྱང་ཆུབ་ཀྱི་སེམས་དེ་ཉམས་ཡ་ཡོད་ར། ད་བྱང་ཆུབ་སེམས་ཉམས་ན་ཨ་ནི་ཐེག་དམན་ལམ་དུ་ཞུགས་པ་ཡོད་ར་ཨ་རེད། ཡོད་སོང་ན་དེ་ཐེག་དམན་ལམ་དུ་ཞུགས་པའི་གི་གང་ཟག་རྒྱུད་ལ་སྟོང་ཉིད་རྟོགས་པའི་ཤེས་རབ་འདུག་ཨ། ཡོད་སོང་ན་དེའི་རྒྱུད་ཀྱི་གཞི་ཤེས་དེ་ཆོས་ཅན། ཉེ་བའི་གཞི་ཤེས་ཡིན་པར་ཐལ། ཡིན་པར་ཐལ། དུས་གསུམ་མཉམ་པ་ཉིད་དུ་ཤེས་རབ། དུས་གསུམ་མཉམ་པ་ཉིད་དུ་རྟོགས་པའི་ཤེས་རབ་དང་ལྡན་པའི་ཕྱིར་རོ་ཟེར། འོ་ཉེ་རིང་དུ་རྟགས་གསལ་འདི་འདྲ་ན་ཅིག་བཏང་ཡ་ཡོད་མི་འགྲོ། དེ་གཅིག་རེད་ར། དེ་གཅིག་དང་ད་དེ་སྒང་ལ་ཡ། རིང་བ་དང་ཉེ་བ་གི་མཚན་ཉིད་བཞག་པ་ཚང་མ་ལ་ཡ། སྟོང་ཉིད་རྟོགས་པའི་ཤེས་རབ་ཀྱི་སྤྱན་མི་གཅིག་སྐད་ཆ་ཅིག་འདུག་ཨ་རེད། འདིར་ལོ་འདུག་ཤེས་བྱ་ལམ་འབྲས་གསུམ་ལ་ཡང་མཚན་མར་འཛིན་པའི་གི་སྤྱན་ཞེན་དེའི་གཉེན་པོ་བྱེད་མི་ནུས་པའི་གཞི་ཤེས་སོ་ཟེར་དེ་གསུངས་ད། ད་ཉན་རང་གི་རྒྱུད་ཀྱི་གཞི་ཤེས་ཡིན་སོང་ན་ད་ཕལ་ཆེར་འདི་འདྲའི་ཅིག་བདེན་འཛིན་གྱི་སྤྱན་དགོས་མི་འགྲོ་སོ་སོ་ན་ཅིག་འདུག་ཨ་རེད། དེ་ཡིན་སོང་ན་བྱས་ཙང་ད་ཉན་རང་ལ་ཆོས་ཀྱི་བདག་མེད་རྟོགས་པ་ཡོད་པའི་དབང་དུ་བྱས་ནས། དབང་དུ་བྱས་ཟེར་བ་ར། ད་གང་ལྟར་སྟོང་ཉིད་རྟོགས་པའི་ཤེས་རབ་རྒྱུད་ལ་ལྡན་པའི་བྱང་སེམས་ཚོགས་ལམ་པ་མར་ཉམས་བྱས་ནས་ཉན་རང་ལམ་དུ་ཞུགས་པ་ཡིན་ན་དེའི་རྒྱུད་ཀྱི་གཞི་ཤེས་དེ་ད་རིང་བའི་གཞི་ཤེས་རེད་བ། ད་གང་ལྟར་ད་རིང་བའི་གཞི་ཤེས་མ་ཡིན་པར་ཐལ། བདེན་འཛིན་གྱིས་མ་བཅིངས་པའི་ཕྱིར་རོ། རྟགས་མ་གྲུབ་ཟེར་ན་བདེན་འཛིན་གྱིས་མ་བཅིངས་པར་ཐལ། ཁོ་སྟོང་ཉིད་རྟོགས་ཚར་ཡོད་ཕྱིར། ཁྱབ་པ་མ་བྱུང་ཟེར་ན་ད་རྣམ་བཤད་སྙིང་རྒྱན་ནང་ལ་ཡ་ག་རེ་རེད། བདེན་འཛིན་གྱི་སྤྱན་བྱེད་པ་ནི་རང་རྒྱུད་ལ་ལྡན་པའི་གང་ཟག་གིས་ནི་སྟོང་ཉིད་གང་ལྟར་མ་རྟོགས་པ་ཅིག་དགོས་རེད་གསུངས་ཡོད་ར་ད་ར། འོ་དེ་རེད། དེ་ཡིན་དུས་ཚང་མ་ལ་དེ་ཚོ་མ་ལོངས་མ་ཅིག་འགྲིག་བྱུང་ཡིན་ས་རེད་རོ། ད་མདོར་བསྡུས་པ་ཡིན་པ་ཡིན་ན་ཉེ་རིང་དུ་འཇུག་པ་དེ་སྟོང་ཉིད་རྟོགས་པའི་ཤེས་རབ་ཡོད་མེད་ལ་འཇུག་པ་ཡིན་ན་རྟོགས་པ་འདི་འདྲས་འདུག་ཟེར་ར། འོ་དེ་གཅིག་བྱས། འོ་དེ།